རྒྱབ་ནས་དམག་དེད་ཀྱི་ཡོད་མ་རེད། ཨ་ནི་ག་ལྷོད་ལྷོད་བྱས་ནས། ལྷག་པར་དུ་ཡང་དཔེར་ན་ཅིག་མི་མང་པོ་དང་མི་ཆེན་པོ་དེ་འདྲ་ཡོད་ས་དང་། དེ་མིན་ན་མི་ཆེན་པོ་ཡིན་ན་ཆུང་ཆུང་ཡིན་ན་སུ་ལ་ཡང་མཐོང་ཆུང་གཏོང་ན་འགྲིག་གི་མ་རེད། དེ་འདྲ་བྱེད་དུས་གོང་ཅིག་སོ་ཤོང་ཅིག་གིས་བཤང་ན་ཡང་ལག་པ་གིས་བཀབ་ཅིག་ཤོང་ཡ་དེ་འོང་དུས་ན་ཁ་གདངས་བྱས། དཔེར་ཁ་ནང་ལ་གདངས་བྱས་དེ་ནས་དྲི་མ་ཕར་ལ་དེ་འདྲ་བྱས་ན་ཡག་པོ་མི་འདུག་རེད་བ། འོ་དེ་འདྲའི་གི་ཐོག་ལ་ང་ཚོ་ག་དུས་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཅིག་ཡིན་ཕྱིན་ཆད་ལ་ཡ་སྐྱེ་བོ་ཕལ་པ་ཅིག་གིས་མཐོང་ཡོང་དུས་གོང་ལ་ཨ་ཙི་མ་འདྲ་བ་ཅིག་འདུག་བསམ་པ་ཅིག་བྱེད་དགོས་ཀྱི་རེད། དེ་ནང་བཞིན་ད་ལྟ་གོས་ལོག་གོན་སྟངས་བསམ་བློ་ཅིག་བཏང་དང་། རེད་པ། ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་རེད། གྲྭ་པ་རབ་ཏུ་བྱུང་བ་ང་ཚོ་ལ་ཡ་ག་རེ་གོན་རྒྱུ་ཡོད་རེད། ཨ་ནི་སྟོད་གཡོགས་སྨད་གཡོགས་གཟན་ཤམ་ཐབས་དེ་དང་ཆོས་གོས་སྣམ་སྦྱར་དེ་བྱུང་ན་དེ་རེད། དེའི་སྒང་ལ་ཡ་ཅིག་ཞྭ་མོ་འདྲ་མི་འདྲ་གོན་ཡ། ཕུ་ཐུང་འདྲ་མི་འདྲ་གོན་ཡ། དེ་ཚོ་འགྲིག་གི་ཡོད་མ་རེད། ཕུ་ཐུང་ཅིག་གོན་ཡོང་དུས་ཀྱི་སྤྱིར་བཏང་དུ་ཁོ་དཀར་ནག་ཁྲ་གསུམ་གྱེས་མི་འདུག་འདྲ་པོ་འདྲ་པོ་ཞིག་རེད། ཕུ་ཐུང་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་ནས་བཀག་བཞག་པ་ཅིག་རེད་མ་གཏོགས་གཅིག་ནག་ལ་གཅིག་བཀག་བཞག་པ་གང་ཡང་ཡོད་མ་རེད། མ་རེད་དེ་ཡིན་ན་ཡང་། དགོན་པ་ཅིག་གི་ནང་ལ་བསྡད་ན། གོན་ཆོག་པའི་སྐབས་ལ་གོན་ཆོག་པའི་ཅ་ལག་དེ་དང་། གོན་མི་ཆོག་པ་དེ་གོན་མི་ཆོག་པ་བཟོས་ཤིག་བསྡད་དགོས་ཀྱི་རེད། ང་ཚོ་དཔེར་ན་མི་འདུག་བ། གཟན་འདི་གོན་གྱི་རེད་མ་གཏོགས་ང་ཚོའི་གཟན་ཤམ་ལ་ཨ་ནི་སེ་གོལ་བཏང་ཅིག་གོན་ཡ་ཡོད་མ་རེད་བ། ང་ཚོའི་གཟན་ཤམ་ལ་ཡ་ཚོས་དཀར་པོ་རྒྱབ་བྱས། གོས་ཆེན་དམར་པོ་བཏང་བྱས། དེ་རིགས་གོན་ཡ་ཡོད་མ་རེད་བ། གཅིག་བྱུང་ན་ཐལ་མ་ཟེར་རྒྱུ་དེ་རེད། གཅིག་བྱུང་ན་རས་ཟེར་ཡ་དེ་རེད། དེ་ལས་ལྷག་པའི་གོས་ཆེན་གྱི་གཟན་གོན་ཡ་དང་། ཨ་ནི་ད་ལྟ་འདི་གི་དེང་སང་གི་སྤྲུལ་སྐུ་དེ་ཚོ་ནང་བཞིན་རྒྱ་སེ་གི་ཨ་ནི་གོས་ཐུང་བཟོ་ཡ་དེ་ནང་བཞིན་ཡོད་མ་རེད་བ། ང་ཚོ་རྒྱ་སེ་གི་གོས་ཨ་ནི་གཟན་གོན་ཡ་མེད་པ། ཆོག་གི་མ་རེད་བ། འོ་འདུག་བྱེད་དུས་ཁོང་ལ་གཟན་ཤམ་ཡིན་ན་ཡང་གོན་ནི་གོན་དགོས་རེད་བ། གོན་པ་འདི་ང་རང་ཚོས་ཅིག་གོན་ལུགས་གོན་སྟངས་ཡག་པོ་ཞིག་བྱས་ནས། རེད་པ། དགོན་པ་ཁོ་རང་ལ་སྒྲིག་འཛུགས་ག་རེ་འདུག་ད་ག་ནང་བཞིན་ཤམ་ཐབས་འདྲ་པོ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་འདུག་བ། ཤམ་ཐབས་ཟླུམ་པོ་བགོ་བ་ལ་བསླབ་པར་བྱའོ། ཆོས་ཐོག་མ་གསུངས་པའི་སྐབས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བསླབ་བྱ་དེ་ཤམ་ཐབས་ཟླུམ་པོ་བགོ་བ་ལ་བསླབ་པར་བྱའོ་གསུངས་པ་རེད། ཟླུམ་པོ་བགོ་བ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ལབ་ན། ཁོ་སྤྱིར་བཏང་ད་འདི་འདྲའི་གི་སྒོར་སྒོར་ཅིག་རེད། འདུག་སེ་གོན་བཞག་དུས་སྒོར་སྒོར་ཟླུམ་པོ་ཆགས་ཀྱི་ཡོད་མ་རེད། གཡས་ནས་མར་ཟག་གཡོན་ནས་ཡར་ཙམ་འཐེན། མདུན་དེ་ནས་མར་ཟག་གོམ་པ་སྤོ་ཡོང་དུས་ལྷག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 ་འགྲོ་དེ་དེ་ཟླུམ་པོ་བགོ་བ་མ་རེད་པ། དེ་བྱས་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཤམ་ཐབས་ཀྱི་སྡེ་ཚན་གསུངས་ཡོང་དུས་གོང་ལ་ཡ་ཨ་ནི་ལོང་བུ་ལས་མར་མ་འགྱོ་བ། པུས་མོ་ལས་ཡར་མ་འགྱོ་བ་ཟེར་གྱི་ཤམ་ཐབས་དེ་ལོང་བུ་གི་མན་ཆད་འགྲོ་ཆོག་གི་ཡོད་མ་རེད། དེ་ནས་ཁ་སང་ཁ་ཤས་ཀྱིས་ཡང་ཅིག་མཛེས་ཉམས་འདྲ་ཅིག་བསྟན་བྱས་ཤམ་ཐབས་དེ་མར་དམའ་བོ་བཟོས་བྱས་ས་ནས་མར་གྲུ་གྲུ་བྱས་ནས་རྒྱ་ནག་གི་སྲིན་མོ་དེ་ཚོ་འགྲོ་སྟངས་ནང་བྱས་ཡོང་གི་འདུག་བ། དེ་འགྲིག་གི་མ་རེད། དངོས་གནས་ཡིན་ད། དེ་འདྲས་ཞིག་མར་ཕབ་ཆོག་གི་མ་རེད། ལོང་བུ་ལས་མར་འགྱོ་ཆོག་གི་མ་རེད། ཡར་ཙམ་གཏོང་ནས་ཡར་ཙམ་ཅིག་མཐོ་མཐོ་འདྲ་བོ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཁྱོད་མཛའ་བོ་མི་འདུག་ཟེར་ན་ཁོ་རང་གི་མི་མཛའ་བོ་མེད་པ་རེད། ངས་ཁྲིམས་དེ་རེད་ད། བྱེད་ཡ་ཡོད་མ་རེད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་གཟན་ཤམ་གོན་སྟངས། ལྷག་པར་དུ་ཡང་ད་དེང་སང་གི་དུས་ཚོད་ལ་ཡ། འཛམ་གླིང་གི་མི་ཡོངས་རྫོགས་ག་རེ་ཆགས་ཀྱི་ཡོད་རེད། གཟུགས་པོ་གཙང་མ་བྱེད་ཡ་ལ་འབད་ཀྱི་ཡོད་རེད། གཟུགས་པོ་གཙང་མ་བྱེད་ཟེར་དུས་གོང་ལ་ངའི་གདོང་དཀར་པོ་ཆགས་དགོས་ཀྱི་འདུག་ང་མཛེས་དགོས་ཀྱི་འདུག་ཅིག་དེ་འདྲའི་སྐད་ཆ་མ་རེད། རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཁོ་རང་གི་ནང་ལོགས་ལ་ཡ་ཡན་ལག་ལྔ་ཡི་ཁྲུས་བྱ་དགོས་ཀྱི་རེད་གསུངས་ཡོད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད། གཙང་ཞིང་ཡིད་དུ་འོང་བ་ཅིག་འགྲོ་དགོས་ཀྱི་རེད་གསུངས་ཡོད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད། དཔེ་བཞག་ན། སངས་རྒྱས་བཅོམ་ལྡན་འདས་ཁོང་གིས་ཡ་དཔེར་ན་དེ་འདྲས་གསུངས་ཡོང་དུས་གོང་ལ་རང་གི་བླ་མ་དང་། ཡང་ན་རང་གི་ལྷ། དེ་ཚོའི་གི་མདུན་ལ་ཡང་མཆོད་པ་ཕུལ་བའི་སྐབས་ལ་གོས་གཙང་མ་དགོས། ཨ་ནི་ཁང་པ་འདི་ཚོ་ཡང་གཙང་མ་བཟོས། འདི་བཀའ་གནང་བ་རེད། ང་ཚོའི་གི་གཙང་མ་བཟོས་ཚད་གང་ག་ཅིག་མཛེས་ཉམས་བསྟན་པའི་བཟོ་འདྲ་བོ། སྒེག་ཉམས་བསྟན་པའི་བཟོ་འདྲ་དེ་འདྲ་གཏན་ནས་མ་རེད། དེ་ཡིན་པ་སོང་ཙང་ལྷག་པར་དུ་ཡང་དེང་སང་གི་དུས་ཚོད་ལ་ད་མི་ཚང་མ་གཙང་མ་བཟོས་བྱས། རེད་རེད། སྔས་མ་ད་སོ་བཀྲུ་ཤེས་མཁན་དཀའ་ལས་ཁག་པོ་ཞེ་དྲག་རེད། སོ་བཀྲུ་ཡག་གི་ལུགས་སྲོལ་ཡང་མེད་པ་རེད། ད་དེང་སང་སྐྱ་བོ་ཕོ་མོ་ཚུན་ཆད་ཀྱིས་སོ་བཀྲུ་ཡག་གི་ལུགས་སྲོལ་ཐོན། གདོང་བཀྲུ་ཡག་གི་ལུགས་སྲོལ་ཐོན། གོས་ལ་དྲེག་པ་ཆགས་མ་བཅུག་པའི་སྐབས་འདི་ལ། ང་རང་ཚོས་སྐེ་གོང་ལ་འཁྱེར་ཡ་དེ་དྲེག་པ་རྒྱག་ཚད་འཁྱེར་ཅིག་སེན་མོས་བྲད་བཞག་དུས་བྲད་རྒྱུ་ཡོད་ངེས་ཤིག་བཟོས་བཞག་ན། མི་གིས་འཕྱ་ལད་རྒྱག་ཡོང་གི་རེད་ད། རེད་པ། སྔས་མ་ག་རེ་ལབ་གི་རེད། དཔེ་གོན་གྱི་སྐྱོ་བོ་ཅིག་གོན། དྲེག་པ་ལུང་པ་གང་ཆགས་བཅུག་འདུག་སེ་བྱས་ནས་ཨ་ནི་ས་འདྲེད་པོ་འདྲ་བོ་དེ་འདྲའི་ལ་པ་ཁུ་ཆོ་དེ་པ་ལ་བསྡད་ཅིག་འདུག་སེ་བྱས་པ་ཡིན་ན། རྣལ་འབྱོར་པ་ཡག་པོ་ཞེ་པོ་ཅིག་བསྡད་ཤག་སྐྱབས་སུ་མཆི་ཟེར། ཨ་ཡ་དེ་རེད་མ་སོང་ཡ། སྐྱབས་སུ་མཆི་ཟེར་འདུག་སེ་བྱས་ནས་ལབ་ཡག་ཅིག་ཡོང་གི་རེད་པ། དེང་སང་གི་དུས་ཚོད་ལ། དེ་འདྲའི་གི་བཙོག་པ་བྱེད་བསྡད་མཁན། གདོང་པ་གཙང་མ་མེད་མཁན། གོས་ལོག་བཙོག་པ་གོན་བསྡད་མཁན་གྱི་མི་ཞིག་གྲྭ་པ་ཅིག་སླེབས་སོང་ན། སྒོ་འགྲམ་ནས་ཡར་སླེབས་ཡོང་དུས་གོང་ལ། མ་ཡོང་མ་ཡོང་མ་ཡོང་ཟེར་ཡ་གི་དེ་མ་གཏོགས་ཁྱེད་སྐྱབས་སུ་མཆི་ཟེར་མཁན་སུ་གཅིག་ཡོད་མ་རེད། དུས་ཀྱི་འགྱུར་བ་རེད། མི་ཚང་མ་ཡར་རྒྱས་འགྲོ་གི་ཡོད་རེད། ང་ཚོ་ཡར་རྒྱས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་རྒྱུ་མཚན་དེ་འདྲ་ལ་བརྟེན་ཅིང་ང་ཁ་སང་སྔོན་མ་བཤད་གྲྭ་ལ་མང་པོ་ལབ་བསྡད་ཡིན་པ་ན་ནིང་ནས་ལབ་རེད། དགུན་ཁ་དགུན་ནག་གི་སྐབས་སུ་ད་གོས་ལོག་འཁྲུ་ཡག་གི་དུས་ཚོད་གོ་སྐབས་རག་གི་ཡོད་ན་མེད་ན། ད་ལྟ་གི་དུས་ཚོད་ལ་ང་ཚོ་གོས་ལོག་ཡག་པོ་འཁྲུ་ཤིག་གཟན་ཤམ་དེ་ཚོ་གཙང་མ་ཅིག་གོན། རེད་པ། ཨ་ནི་སྐུ་གཟུགས་འདི་ཚོ་གཙང་མ་བཟོས། གྲྭ་པ་ཆགས་ནས་ཉམས་ལེན་ཆགས་གི་མ་རེད། གྲྭ་པ་ཆགས་ནས་ཉམས་ལེན་ཆགས་ཡོད་ན་ང་ཚོ་འདག་པ་ནང་ལ་མར་འཛུལ་གྱི་བསྡད་དགོས་ད། དངོས་གནས་དྲང་གནས་ཡིན། རེད་པ། གྲྭ་པ་ཆགས་ནས་ཉམས་ལེན་ཆགས་གི་ཡོད་ན་ད་མར་འཛུལ་ཞིག་དེ། དེ་རེད། ཆགས་གི་མ་རེད། ཉམས་ལེན་ཆགས་གི་མ་རེད། རང་གི་གཟུགས་པོ་ལ་སྡུག་སྦྱོང་རེད། རང་གི་མི་ལ་ཡ་མཐོང་ཆུང་བཏང་མཐོང་ཆུང་ཟེར་མཁན་གྱི་མི་ཆགས་གི་རེད། དེ་ཡིན་པ་སོང་ཙང་། ནམ་རྒྱུན་ནས། བླ་མ་ཆེ་བ། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོས་ཀྱི་གསུང་ག་འདྲ་ཅིག་གསུངས་བསྡད་ཀྱི་འདུག་ཚང་མ་ཡོངས་རྫོགས་ཀྱི། ང་ཚོས་ཟས་ཟེར་གི་བར་ཐམས་ཅད་དུ་ནི་ས་གཞི་དང་སྲན་མ་ལ་སོགས་མེད་པ་ཡང་། ལག་མཐིལ་བཏང་མཉམ་བཻ་ཌཱུརྱ་ཡང་། རང་བཞིན་འཇམ་པོའི་གནས་གྱུར་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་རེད། དེའི་ནང་བཞིན། གནས་ཁང་གཙང་མ། གཟིམ་ས་གཙང་མ། རང་གི་སྐུ་ལུས་གཙང་མ། ན་བཟའ་གཙང་མ། ཆོས་བྱས་ན་མི་དེ་ཚོས་ཚུར་མཐོང་བ་དང་མཉམ་དུ། ཨོ་ཙི་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་། ནང་པ་དེ་ཚོ། གཟུགས་པོའི་གི་གནས་སྟངས་སྤྱོད་པ། གདོང་གི་རྣམ་འགྱུར་འཁྱེར་སྟངས། སྐུ་ལུས་ཀྱི་ན་བཟའ་མཆོད་སྟངས་ཚུན་ཆད་ལ་ཡག་པོ་འདུག་བསམ་པ་ཅིག་དང་བ་འདྲེན་པ་ཅིག་ཆགས་ཀྱི་རེད། དེ་འདྲའི་གཅིག་གིས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཕན་གྱི་རེད། རེད་པ། ཕན་གྱི་རེད་པ། ང་རང་ཚོ་བསམ་བློ་བཏང་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་དགེ་སློང་གཅིག་དང་དགེ་ཚུལ་གཅིག་དང་ཡང་ན་རྗེས་འབྲང་གཅིག་ལ་ཡ་ཏོག་ཙམ་ཅིག་འགྲིག་གི་མི་འདུག་ཁོ་སྤྱོད་པ་ངན་པ་འདུག་ཟེར་ན་ང་ཚོ་དགའ་གི་མི་འདུག་བ། དྲང་མོ་བཤད་ན། དགའ་གི་མ་རེད། བྱས་ཙང་ཚིག་གཅིག་གིས་ཡ་བསྟོད་ར་བཏང་བ་གཅིག་དང་ཚིག་གཅིག་གིས་ཡིད་དུ་འོང་བ་བཟོ་ཡ་ཞིག་ཆགས་པ་ཡིན་ན་ང་ཚོའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཕན་གྱི་རེད། དེ་ཡིན་པ་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་གཙང་མ་བཟོ་རོགས་གྱིས། རང་གི་གཟིམ་ཤག་ཡིན་ན། རེད་པ། ཤག་གི་སྒོ་འགྲམ་ཡིན་ན། ང་ཚོ་འཇིག་རྟེན་གྱི་དཔེ་ཅིག་ཡོད་རེད། ག་རེ་ཟེར་ལབ་ན། ཕྱི་མིག་དེ་ཚོ་དང་། ཨ་རག་དེ་ཚོ་དང་། ཙི་ཙི་དེ་ཚོའི་གི་སོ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 འི་གི་ཕུང་ཨ་ནི་ཁུང་མ་ཁུང་གི་སྒོ་དེ་གཙང་མ་བཟོས་ཡོད་འདུག་ཁྱེད་རྣམས་ཀྱིས་མ་གཟིགས་དང་གཙང་མ་བཟོས་ཡོད་རེད། ཙི་ཙི་དང་ཨ་རག་དང་ཨ་ནི་ཕྱི་མིག་ཕྱི་མིག་ཟེར་དུས་ག་རེ་ཟེར་བ། འཕྱི་བ། དེ་ཚོའི་གི་ཡང་སོ་སོའི་སོ་སོའི་སྒོ་འགྲམ་དེ་ཕར་ས་བཤགས་ནས། རྡོ་ཧྲ་བེ་ཧྲོ་བེ་མ་བཞག་ནས། བཙོག་པ་དེ་འདྲས་མ་བཞག་ནས། ཕར་རྩྭ་དེ་ཚོ་ཕར་ཚུར་ཕར་དེད་ཀྱིས་སྒོ་འགྲམ་དེ་པའི་ཁོང་གི་གཙང་མ་ཁོང་སྒོ་གཙང་མ་བཟོ་ཤེས་ཀྱི་རེད། ག་རེ་ང་ཚོ་མི་རེད་པ། རང་རང་སོ་སོའི་སྒོ་ཁང་པའི་སྒོ་འགྲམ་གཙང་མ་བཟོ་མི་ཤེས་པའི་རྒྱུ་མཚན་ག་རེ་རེད། དངོས་གནས་ཡིན་ད། ཁང་པ་ཡག་ཀྱང་འདྲ། ཁང་པ་སྡུག་ཀྱང་འདྲ། གནས་སྐབས་གང་ལ་བསྡད་པ་ཡིན་ན་རང་རང་སོ་སོའི་གཙང་མ་ཞིག་བཟོས་ན་འགྲིག་གི་འདུག་བ། འདི་འདྲའི་གི་གཙང་མ་བཟོ་ཡག་གི་སྐོར་དེ་ལ་མང་པོ་ཞིག་བཤད་སྙིང་བྲོ་གི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་ས་ཆ་འདི་ཚོའི་གི་ཐོག་ལ་གཙང་མ་བཟོ་ཡག་གི་ཐོག་ལ་སྐྱོ་པོ་ཡོད་རེད། རང་གི་གཟུགས་པོའི་གི་འཕྲོད་བསྟེན་རེད། ཨ་ནི་སྤྱིར་བཏང་གི་མིའི་སྤྱི་ཚོགས་ཀྱི་འགྲོ་སྟངས་རེད། ད་ག་ནང་བཞིན་ཁང་པ་གཅིག་གི་ནང་ལ་ཡིན་ན་ཡང་། དཔེ་ཛོ་རོ་ཉོ་རོ་ད་ཉལ་ཁྲི་དེ་སྐྱོབ་རྩེ་དེ་ཚོ་ཡོངས་སུ་རྫོགས་པ་ཛོ་རོ་ཉོ་རོ་བྱས་ནས་བསྡད་པ་ཡིན་ན། རང་མི་སྐྱིད་པ་ཆགས་ཀྱི་རེད་མ་གཏོགས་གཞན་སུ་གང་མི་སྐྱིད་པ་ཆགས་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་ངས་ག་དུས་ཡིན་ན་ང་ཚོ་བཤད་གྲྭ་གི་དགེ་སློང་རྣམ་པ་ཚོ། ང་རང་ཚོ་ཚང་མ་ག་རེ་རེད། མི་ཚང་གཅིག་གི་མི་ལྟ་བུ་རེད། དེའི་ནང་ནས་ཀྱང་དམ་ཚིག་གཅིག་ལྟ་གྲུབ་གཅིག་མཐུན་ལམ་ཁ་ས་དེ། རང་རང་སོ་སོའི་གི་མདུན་ལམ་དམིགས་ཡུལ་གཅིག་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། གཅིག་གི་ཐོག་ནས་ང་རང་ཚོས་མཉམ་དུ་ཡང་འདི་འདྲའི་གི་ཆོས་དང་ཟང་ཟིང་གི་ལོངས་སྤྱོད་བྱས་ནས་བསྡད་ཀྱི་ཡོད་རེད། ག་དུས་ཡིན་ན་སོ་སོའི་སེམས་ཀྱི་རེ་བ་རེད། རྣམ་པ་ཚོས་སྐུ་གཟུགས་གཙང་མ། ན་བཟའ་གཙང་མ། ཁང་པ་གཙང་མ། མདུན་གྱི་འགྲོ་ས་སྡོད་ས་ཚང་མ་ཡོངས་སུ་རྫོགས་པ་གཙང་མ་ཅིག་བཟོས་ཐུབ་ན་བསམ་གྱི་རེ་བ་རྒྱག་གི་ཡོད་རེད། དོན་དག་གཅིག་དེ་རེད། ད་ག་ནང་བཞིན་ང་རང་ཚོ་ཡར་འགྲོ་མར་འགྲོ་བྱེད་པའི་སྐབས་ལ། ཕར་ཚུར་འགྲོ་བའི་སྐབས་ལ་དངོས་གནས་དྲང་གནས་གཟབ་གཟབ་གནང་དགོས་ཀྱི་འདུག་གྲྭ་པ་ཁ་ཤས་འདུག་བཤད་གྲྭ་གི་འདི་བ་ནས་ཡང་མཐོང་གི་འདུག་ཁ་སང་ངས་མར་འདི་བ་རེ་རེ་གཉིས་རེ་མཐོང་སོང་། དྲང་མོ་བཤད་ན་མང་པོ་མ་རེད། ང་རང་ཁྱེད་རྣམ་པའི་ནང་ནས་100%ནས་99%། ཨའུ་ཙི་ཡག་ག་ལ་བསམ་རྗེས་སུ་ཡི་རང་སྒོམ་ས་རྐྱང་རེད། ཡིན་ན་ཡང་རེ་རེ་གཉིས་རེ་འགྲོ་བའི་སྐབས་ལ་ཡ། ཨ་མཆོག་གཉིས་དེ་ལ་ཡ། ཅིག་སྣ་བརྙན་འདྲ་བོ་ཅིག་དཀར་པོ་འདྲ་བོ་ཅིག་བརྒྱབ། ཅིག་ཁ་པར་དང་དཔེ་གཞས་ཞེ་པོ་ཅིག་ཉན་རྒྱུ་ཡོད་མདོག་མདོག་བྱས། མིག་ཤེལ་ནག་པོ་ཅིག་བརྒྱབ། ཨ་ནི་དེའི་སྒང་དེ་ལ་ཡ་འཇོག་ལ་འདྲ་བོ་ཅིག་འདི་ནས་མར་ཅིག་ནར་ཡོང་དུས་ཁོང་ལ་ས་མི་གི་ཨ་ནི་ཤ་མདའ་ལྕགས་རི་ཙམ་སླེབས་ས་རེད་བསམ་བསམ་ཅིག་ལྷག་ལྷག་ལ་ཡུ་ག་བྱས། དེང་རབས་པ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས། འདི་ནི་མ་པའི་ཞེ་པོ་ཅིག་འགྲོ་གི་འདུག་ནོར་ཚར་རེད། འདི་ནི་ཆུ་ཕ་རི་ཚུ་རི་ཞིག་འགྲོ་དུས་གོང་ལ། ཨ་མཆོག་ནང་ལ་གཞས་ཉན་ཉན་པ་འགྲོ་དགོས་ཀྱི་ཡོད་ན། གྲྭ་པ་མ་བྱས་ན་ཡག་གི་རེད། དེ་འདྲའི་གི་དཔེར་ན་སྲེད་པ་ཞིག་ག་རེ་བྱས་ནས་དགོས་རེད། དངོས་གནས་ཡིན་ད། ཐབས་སྐྱོ་པོ་རེད། སྤྱིར་བཏང་ཨ་མཆོག་གི་ནང་ལ་དུག་སེ་བྱས་ནས་རྒྱབ་བསྡད་མཁན་དེ། ཕྱི་ལོགས་ཀྱི་ལུང་པ་དེ་ཚོའི་གི་ནང་ནས་བཤད་ན་ཁྱོད་རང་ཅིག་ལྟ་ད། རྒྱ་གར་རྒྱ་ནག་གྲོང་ཁྱེར་ཁག་གི་འགྲོ་སྟངས། མི་བཟང་སྤྱོད་ཡོད་མཁན་སུ་གི་རྒྱབ་འགྲོ་གི་འདུག་དངོས་གནས་དྲང་གནས་དེ་དཔེ་ཞེ་པོ་ཅིག་གི་རྫིག་ཉམས་དང་། ཞེ་པོ་ཅིག་གི་ཁྱད་ཆོས་ལྡན་པ། ཞེ་པོ་ཅིག་གི་བྱ་བ་ཡག་པོ་ཅིག་ཡིན་ན། སྲིད་འཛིན་སྲིད་བློན་དེ་ཚོ་གང་འགྲོ་དུས་གོང་ཨ་མཆོག་ནང་གཅིག་རྒྱབ་ནས་འགྲོ་ས་རེད་པ། རྒྱལ་ཁབ་སུ་གང་གི་མི་བཟང་སྤྱོད་ཡོད་མཁན་མཁས་པ་རྣམ་དཔྱོད་ཅན་ཨ་ནི་ཚན་རིག་པ་སུ་གང་གི་ཨ་མཆོག་ནང་གཅིག་བླུགས་ནས་འགྲོ་གི་ཡོད་མ་རེད། དེ་འགྲོ་བསྡད་མཁན་དེ་སུ་རེད་ཧ་གོ་སོང་ངས། གྲོང་ཁྱེར་གྱི་ནང་ལོགས་ལ་ཡ། ལས་ཀ་རག་ལ་མ་རག་ར་བྱས་ནས་ཕོ་གསར་མོ་གསར། བྱ་བ་ལས་ཀ་བསམ་བློ་གཞན་དག་བཏང་རྒྱུ་མེད་མཁན་དུས་ཚོད་མི་ཆོད་ནས་འགྲོ་བསྡད་མཁན་དུས་ཚོད་ཀྱི། དེ་ནི་ཨ་མཆོག་ནང་ལ་གཅིག་རྒྱབ་བྱས། སྐབས་འགའ་ལ་མོ་ཊ་གི་བརྡབ་བྱ་དུས་གོང་ལ་ཧ་མ་གོ་བ་བྱས་ནས། སྐད་ཆེན་པོ་ངག་བྱས། རྒྱ་ལོ་ནས་སྒྲ་གདངས་རྒྱབ་དུས་གོང་ལ་ཡང་འགྲོ་རོགས་མི་བྱས་ནས། དུས་སུ་འགྲོ་དགོས་པ་དེ་སུ་རེད་ཟེར་ན། ཕྱི་ལོགས་ནས་ཟེར་ན་ཨ་ཕྱི་ཟེར་གི་འདུག་བ། མོ་གི་སུ་མདོ་སྒང་ལ་ཡ། སྒྲ་སྙན་འདྲ་མི་འདྲ་མི་འདྲ་བཏང་བྱས་གཞས་འཁྲབ་བྱས་པེ་ཤག་སློང་མཁན་ཞིག་འདུག་བ། གཅིག་གི་གཞས་འཁྲབ་གཅིག་གི་པེ་ཤག་སློང་བྱས་འགྲོ་བསྡད་མཁན་ཞིག་འདུག་བ། དུས་སུ་རེད་དེ་རེད། རྣམ་པ་ཚོ་དེ་འདྲ་མ་གནང་ཞིག་ལྷག་པར་དུ་ང་ཚོ་གྲྭ་པ་དགེ་འདུན་པ་གཅིག་གིས། བས། སྐར་མ་ལྔ་དྲུག་ཅིག་ལ་ཡ་ཕར་ཚུར་ཨ་མཆོག་ཞལ་དང་ཁ་གྲག་མ་ཐུབ་མཁན་དེ་འདྲ་ག་རེ་བྱས་ནས། དུས་སུ་མ་གནང་ཞིག་ཆ་རེ་ཆ་རེ་ཁ་སང་ཉི་མ་ང་འདི་ནས་ཡར་འགྲོ་མར་འགྲོ་སྐབས་དེ་འདྲ་ལ་ང་ཚོའི་གྲྭ་པ་དེ་འདྲ་ཆ་རེ་ཆ་རེ་མཐོང་སོང་། མི་གཅིག་དང་གཉིས་རེད་མ་གཏོགས་དེ་ལས་མང་བ་དངོས་གནས་མཐོང་མ་སོང་། དེ་འདྲ་བྱེད་དུས་གོང་ལ་ཚང་མ་ཡོངས་རྫོགས་ཀྱིས་རང་གི་སེམས་པ་བག་ལ་ཕབ་བྱས། རེད་པ། མཐུ་སྟོབས་ཞི་ཞིང་དུལ་བ། སྒོམ་རྟོགས་ཉོན་མོངས་ཆུང་བ་ཟེར་གྱི་འདུག་བ། ང་ཚོ་མཐུ་རྟགས་སྒོམ་དང་སྟོབས་ཟེར་གྱི་མ་རེད། མཐུ་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ་ཟེར་གྱི་རེད། ཐོས་པ་སློབ་གཉེར་བྱས་པའི་གྲུབ་འབྲས་འདྲ་པོ་དེ་ག་རེ་དགོས་རེད་ཟེར་ལབ་ན་མི་དེ་ཞི་ཞིང་དུལ་བ། སེམས་པ་མ་ལྷོད་པ་དགོས་རེད། དེ་མ་བབས་བར་དུ་ཐོས་པ་ལམ་དུ་སོང་ཡོད་མ་རེད། སྒོམ་རྒྱག་ནས་ཉོན་མོངས་ཆུང་རུ་འགྲོ་དགོས་རེད། མ་གཏོགས་སྒོམ་རྒྱག་ནས་མི་ཁོང་ཁྲོ་ཚར་ཕྱིན་ང་རྒྱལ་ཆེར་ཕྱིན་ཡོད་ན་སྒོམ་པ་ལམ་སོང་ཡོད་མ་རེད། དེ་ཡིན་པ་སོང་ཙང་ང་ཚོ་ད་ལྟ་ཐོས་པ་སློབ་གཉེར་བྱེད་མཁན་ཡིན་དུས་རྣམ་པ་ཚོ་ཞི་ཞིང་དུལ་བ་གཅིག་གི་ཐོག་ལ་ཡིན་གཅིག་མིན་གཅིག་གཟབ་དགོས་རེད་མ་གཏོགས་དེང་རབས་ཀྱི་ཨ་ནི་ཆོས་དབང་ཟེར་གི་རེད་ད། ང་ཚོ་ག་ནས་འདི་ནས་ག་རེ་ལབ་དགོས་རེད་ད། ཆོས་དབང་བུ་བུ་མོ་དེ་ཚོ་འགྲོ་སྟངས་ཤེས་ནས་ཨ་མཆོག་ལ་ཞལ་བཞག་ཨ་ནི་ལག་པ་ལ་ཁ་པར་འཁྱེར། དེའི་ནང་ལོགས་སླེབས་ཚར་དུས་གོང་ལ་སྐད་ཆེན་པོ་ཞིག་ནས་བཏང་དགོས་མཁན། དེ་མ་གཏོགས་བསྡད་མི་ཐུབ་མཁན་ཅིག་གིས་བསླབ་པ་སློབ་གཉེར་ཡང་ལམ་ལ་འགྲོ་གི་མ་རེད། འདུག་སེ་གནང་དུས་གོང་ལ་ཡིན་གཅིག་མིན་གཅིག་ལམ་ལ་འགྲོ་བའི་སྐབས་ལ་རེད། ཤག་ལ་བསྡད་པའི་སྐབས་ལ་ཡང་བསམ་བློ་བཏང་རྒྱུ་བརྙན་འཕྲིན་མ་གཏོགས་མེད་མཁན། ཨ་མཆོག་གི་ཉན་རྒྱུ་གཞས་མ་གཏོགས་མེད་མཁན་ཅིག་ཆགས་པ་ཡིན་ན་ཞབས་འདྲེན་རེད། དེ་འདྲ་ཡིན་པ་སོང་ཙང་གྲྭ་པ་དགེ་འདུན་པ་ཅིག་གི་ངོས་ནས་བསམ་བློ་ག་དུས་བཏང་ན་ཡང་དེ་འདྲའི་གི་དབང་དུ་མ་སོང་བ་ཞིག་ནས་གོ་གི་འདུག་བ། བསླབ་པ་སློབ་གཉེར་ལ་ཤུགས་རྒྱག་དགོས་རེད་མ་གཏོགས་ང་ཚོ་འགྲིག་གི་ཡོད་མ་རེད་གཅིག་རེད། ད་དུང་ཡང་འགྲོ་བའི་སྐབས་ལ་ཡ། ང་རང་ཚོ་དགེ་འདུན་པ་དེ་ཚོས་རླངས་འཁོར་ནང་ལ་འགྲོ་ན་རེད། རེད་པ། འདི་གི་འཁོར་ཕྲན་དང་འགྲུལ་སྐྱེལ་རླངས་འཁོར་དང་དེ་འདྲའི་གི་ལམ་ཁ་གང་དུ་འགྲོ་བའི་སྐབས་ལ་ཡ། མི། དེང་སང་གི་སྤྱི་ཚོགས་དེ་ང་ཚོ་བོད་གཅིག་པུ་མ་རེད། གནའ་སྔ་མོ་འདྲ་པོ་བྱས་ན། རེད། སེར་ཤུལ་གྱི་གྲྭ་པ་སེར་ཤུལ་གྱི་མ་གཏོགས་མཐོང་གི་ཡོད་མ་རེད་ལ་སེར་ཤུལ་ལ་མ་གཏོགས་ཕལ་ཆེར་འགྲོ་གི་ཡོད་མ་རེད། རེད་པ། ལྷ་སའི་གྲྭ་པ་ལྷ་སའི་འཁོར་ལ་མ་གཏོགས་པའི་དེ་ལས་གཞན་པ་ལ་འགྲོ་གི་ཡོད་མ་རེད་ལ་ཚུར་ལ་ཡོང་གི་ཡོད་མ་རེད། དེང་སང་གི་དུས་ཚོད་ལ་ང་ཚོ་སེར་ཤུལ་གྱི་ས་ཆ་འདི་གི་གྲྭ་པ་རྣམ་པ་ཚོ་ས་ཆ་གཞན་གང་ན་ཡིན་ན་ཕེབས་ཀྱི་ཡོད་རེད་ལ་ཕ་གི་ནས་ཚུར་ཡོང་མཁན་གྱི་སྤྱི་ཚོགས་ཀྱི་མི་མི་སྣ་འདྲ་མི་འདྲ་འཛམ་གླིང་གི་མི་འདྲ་མི་འདྲ་ཡོང་ཅིག་མིག་ལྟ་གི་ཡོད་རེད། གནའ་སྔ་མོ་ཡིན་ན་མིག་མར་བཙུམ་ཅིག་སྐྱབས་སུ་མཆི་ཟེར་ནས་འགྲོ་བཞག་གི་རེད། དེང་སང་ཡིན་ན་སྐྱབས་སུ་མཆི་ཟེར་ནས་ཤ་ཆ་བཅག་ཡ་དེ་ཕར་བཞག་ནས་མིག་ཡར་གདངས་ཅིག་ག་རེ་ཟེར་གི་འདུག་ཕ་གི་ག་རེ་བྱེད་ཀྱི་འདུག་ཟེར་གི་རེད། གོ་གི་འདུག་བ། སྐྱོན་གྱི་ཆ་ནས་བཙལ་གི་རེད། གནའ་སྔ་མོ་ཡིན་ན་གྲལ་གྱི་གཅིག་ནས་མ་གི་ནས་ཡ་དགེ་འདུན་དམངས་མཇལ་ཡོང་དུས་ཁོང་ལ་སྐྱབས་སུ་མཆི་ཟེར་ནས་མིག་དེ་མར་བཙུམ་ཅིག་དེ་ནས་གསོལ་བ་སྨོན་ལམ་ཡག་ཐག་ཆོད་ཅིག་བཏབ་ཕྱག་སོང་ཚར་ནས་མར་ལོག་འགྲོ་གི་རེད། དེང་སང་གི་དུས་ཚོད་ལ་ཡ་གྲལ་གྱི་གཅིག་ནས་ཡར་ལྟ་དུས་གོང་ལ་གཅིག་གྲྭ་པ་རྒན་པ་དང་བླ་མ་དང་གྲྭ་པ་དེ་ཚོ་བཞུགས་ཡོད་དུས་གོང་ལ་སྤྱོད་པ་ལོག་གི་མ་རེད་པ། ཕར་ཕ་གི་རྒྱབ་བར་ན་ལྟ་གི་རེད། འདུག་སེ་ལྟ་གི་རེད་ད། རྒྱབ་ཕ་གི་ནས་བསྟན་པ་བཤིག་གི་ཨ་འདུག་ཕ་གི་ནས་སྐད་ཆ་བཤད་གི་ཨ་འདུག་འདུག་སེ་ལྟ་གི་རེད། བྱས་ཙང་སྤྱི་ཚོགས་ཀྱི་ལྟ་སྟངས་རྦད་དེ་འགྱུར་ཚར། སྤྱི་ཚོགས་ཀྱི་ལྟ་སྟངས་རྦད་དེ་འགྱུར་བའི་སྐབས་ལ་ང་རང་ཚོས་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད། དཔེར་ན། དེང་སང་ཁ་སང་ཁ་ཤས་ཀྱིས་སྐད་ཆ་བཤད་མཁན་དེ་འདྲ་བྱུང་སོང་། འདི་ཡར་མར་འགྲོ་བསྡད་མཁན་འཁོར་ཕྲན་དེ་ཚོའི་གི་ནང་ལ་ གྲྭ་པ་བཞག་ན་དཔེ་སྐྱིད་པོ་འདུག་ཟེར། གྲྭ་པ་བཞག་ན། འདི་གྲྭ་པ་རྣམ་པ་བཞག་ཡོང་དུས་གོང་ལ་ཕར་ཞིག་ཚུར་ཞིག་དཔེ་མཉམ་དུ་བསྡད་ཆོག་གི་རེད། འགྲིག་གི་རེད། ག་ལས་སླ་པོ་རེད་ཟེར་ལབ་བྱས་དཔེ་འཚང་ཁ་རྒྱག་ནས་འགྲོ་རོགས་བྱེད་ཀྱི་འདུག་ཟེར། ག་ཚད་ཤོང་ཤོང་ཅི་སོང་ཅི་ཤོང་གང་ཤོང་བྱེད་ཡོད་བྱེད་རོགས་བྱེད་ཀྱི་འདུག་ཟེར། མི་སྐྱ་དེ་ཚོ་བཞག་བཞག་དུས་ད་ལྟ་དཔེ་འདྲེ་འདྲེ་བྱས་ནས། དཔེར་ན་བསྡད་ཡོང་དུས་ནས་ཕར་འདྲེ་ཚུར་འདྲེ་བྱས་ཀྱི་བསྡད་བྱས། ས་གྲང་མོ་ཅིག་ཟིན་ཡོད་ཁོ་དཔེ་ཞེ་པོ་ཅིག་གི་བློ་ཁོག་ཡོད་མདོག་མདོག་བྱས་ནས་དུ་བྱས་ཡོང་གི་འདུག་ཟེར། དེ་ང་རང་ཚོ་ཟེར་གྱི་རེད། དངོས་གནས་ཡིན་ད། ང་རང་ཚོ་གྲྭ་པས་ཟེར་གྱི་རེད། གུ་ཡངས་པོ། དཔེ་ཁོག་པའི་གི་ནང་ལ་མདའ་ཤོང་མདུང་ཤོང་བྱེད་ཡ་དེ་ང་ཚོའི་དཔེ་དངོས་གནས་དྲང་གནས་དེང་སང་གི་དུས་ཚོད་ལ་གལ་ཆེན་པོ་ཞེ་པོ་རེད། ང་རང་ཚོ་འཛམ་གླིང་མི་མང་གི་ཕར་ལྟ་བསྡད་དུས་གོང་ལ། སྤྱི་ཚོགས་ཀྱི་ཡོངས་ཀྱི་ལྟ་ཡོང་དུས་གོང་ལ། ཨ་ཙི་གྲྭ་པ་དེ་མ་འདྲ་བ་ཅིག་རེད་ཤག་ཟེར་ལབ་དུས་ང་ཚོ་ལ་མཐོང་ཡོད་རེད། ང་ཚོ་ལ་ཆེ་མཐོང་ཡོད་རེད། ང་ཚོ་ལ་གཟི་བརྗིད་ཡོད་རེད། མིའི་མདུན་ལ་འདུག་ན་དཔུང་པ་ཧྲང་ཧྲང་བྱས་ནས་འགྲོ་ཡ་ཡོད་རེད། སྤྱི་ཚོགས་ཡོངས་ཀྱི་བལྟས་ཡོང་དུས་གོང་ལ་ཨ་ཙི་གྲྭ་པ་འདི་ཚོ་སྤྱོད་པ་ངན་པ། ཨ་ཙི་གྲྭ་པ་འདི་ཚོའི་གི་དཔེ་འགྲོ་སྟངས་སྡུག་ཅག་ཟེར་ལབ་བྱས་དེ་འདྲའི་ལབ་ཡོད་གི་དུས་ཚོད་ཅིག་འཁེལ་ཚར་དུས་ང་ཚོ་ཕམ་ཚར་རེད། ང་ཚོ་སྤྱོད་པ་ཡག་པོ་ཡོད་ཟེར་སུ་ལ་བཤད་ག་འགྲོ་དགོས་རེད། སུ་ལ་འགྲེལ་བཤད་རྒྱག་ག་འགྲོ་དགོས་རེད། རི་སྒང་ནས་འབོད་ན་གོ་གི་རེད་པས། ཁ་པར་ནང་ལ་བཏང་ན་གོ་གི་རེད་པས། གོ་གི་མ་རེད། སུ་གཅིག་ལ་བཤད་ས་རག་གི་མ་རེད། སྤྱི་ཚོགས་ཟེར་ཡ་དེ་དཔེ་མི་སྲིད་ནུས་པ་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚང་མས་འགྲོ་འདུག་གི་བྱ་བ་སྤྱོད་ལམ་ཐམས་ཅད་ཀྱི་སྐབས་ལ་ཤིན་ཏུ་ནས་གཟབ་དགོས། ཧ་ཅང་གི་གཟབ་དགོས། ལྷག་པར་དུ་ཡང་དཔེར་ན་གྲོང་ཁྱེར་ཁག་ཏུ་འགྲོ་བསྡད་མཁན་འདི་ཡར་མར་འགྲོ་བསྡད་མཁན། ཟ་ཁང་ནང་ལ་འགྲོ་ན། མགྲོན་ཁང་ནང་ལ་བསྡད་ན། ཨ་ཙི་ཟ་ཁང་ནང་ལ་སྡོད་འགྲོ་དུས་གོང་ལ་ང་ཚོ་བོད་ཀྱི་སྤྱི་ཚོགས་བོད་མི་མང་ཆེ་ས་ཅིག་ལྷག་པར་དུ་ཡང་ཏོག་ཙམ་ཅིག་དཔལ་འབྱོར་ཡོད་མཁན་གྱི་རིགས་དེ་ཚོ་ག་ཚད་ཀྱི་སྤྱོད་པ་ངན་པ་འདུག་ཕ་གི་པ་པའི་ཅོག་ཙེ་ཡོད་ས་དང་རྐུབ་བཀྱག་ཡོད་ས་ལ་ཕར་སྡོད་ལོང་ཡོད་མེད་ཤེས་ནས་པའི་ཅོག་ཙེ་གོང་ལ་ཁྲག་སེ་རེ་རེ་རྒྱབ་ཅིག་ཅ་ཤ་ཀ་ཤ་ཕ་ཕ་ཤ་པའི་སྐད་ཆེན་པོ་རྒྱབ་ཅིག་འདུག་བྱེད་ཀྱི་འདུག་བ། དེ་འདྲ་བྱེད་ཉན་གྱི་མ་རེད། དཔེ་ཆུ་ནི་ཟ་མ་མ་རག་ནས་ཉི་མ་10་ཙམ་ཕྱིན་སོང་བའི་བཟོ་འདྲ་པོ་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། དངོས་གནས་དྲང་གནས་ཡིན་ད་ཡག་པོ་ཡོད་མ་རེད། ག་རེ་བྱེད་དགོས་རེད་ཟེར་ལབ་ན། ཁོ་ཟ་ཁང་བྱོན་ན་ཟ་ཁང་ཚད་ལྡན་ཅིག་ནང་འགྲོ་ས་ཨ་རག་ལྟོས། དེའི་ནང་སླེབས་ཚར་དུས་སྐད་ཅོར་མ་རྒྱག་དང་། སྤྲད་ཡོང་གི་རེད། ཁོང་ཚོའི་པེ་ཤག་གི་ཆེད་དུ་རེད་བ། ག་ཚད་འཛོམས་འཛོམས་བྱས་ཡོང་གི་རེད་མ་གཏོགས་སེམས་ཁྲལ་ཡོད་མ་རེད། དེ་འདྲའི་ཏོག་ཙམ་ཅིག་པའི་ཕ་གི་ལ་ཡ་ཁ་ལག་དེ་ཕོར་པ་གང་གི་དོན་དག་ལ་ཡ། ད་དེ་པའི་ཚྭ་མང་དྲགས་ཤག་ཨ་ནི་ཅིག་ཆག་ཤག